སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143བོད་ཟླ་དྲུག་པའི་ཚེས་པ་2དང་ཕྱི་ལོ་2016ཟླ་བ་8པའི་ཚེས་4གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། གཟའ་ལྷག་པའི་ཉིན་རྒྱལ་ས་ཝ་ཤིང་ཊོན་དུ་འཛོམས་པའི་ཨ་ཧྥེ་རི་ཁའི་གཞོན་སྐྱེས་འགོ་ཁྲིད་ཚོགས་ཆེན་གྱི་ཚོགས་བཅར་བ་སྟོང་ཕྲག་མང་པོས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དགུང་ལོ་55བཞེས་པའི་སྐྱེས་སྐར་ཉིན་མོར་འཚམས་འདྲི་ཞུས་འདུག་ཨ་ཧྥེ་རི་ཁའི་གཞོན་སྐྱེས་ཚོང་བདག་དང་ལས་འགུལ་བ་གཞུང་གི་ལས་བྱེད་རེ་བ་ཆེན་པོ་ཡོད་མཁན་རྣམས་ལ་མཐུན་འགྱུར་བྱེད་ཆེད། སྲིད་འཛིན་ཨོ་བྷ་མས་ལོ་6གི་སྔོན་ལ་ཨ་ཧྥེ་རི་ཁའི་གཞོན་སྐྱེས་འགོ་ཁྲིད་ལ་དམིགས་ཏེ་ལས་གཞི་དེ་འགོ་བརྩམས་ཡོད་ཅིང་། སྲིད་འཛིན་མཆོག་གིས་གཞོན་སྐྱེས་འགོ་ཁྲིད་རྣམས་ལ་རྩ་བའི་ཨ་ཧྥེ་རི་ཁའི་ས་ཧ་ར་ལྷོ་ཕྱོགས་རྒྱུད་དུ་དཀའ་ཚེགས་ཕྲན་བུ་འཕྲད་བཞིན་ཡོད་ཀྱང་། ཁྱོན་ཡོངས་ནས་གླིང་ཆེན་གྱི་གནས་སྟངས་བཟང་དུ་འགྲོ་བཞིན་པ་རེད་ཅེས་གསུངས་འདུག། You have one of the world's fastest growing regions. སྲིད་འཛིན་གྱི་ཚོགས་ཆེན་ཐོག་ཐེབས་རྩ་ཁང་ཁག་ཅིག་གིས་ཨ་ཧྥེ་རི་ཁ་བ་ཚོར་རོགས་སྐྱོར་དངུལ་དང་ཆེད་ལས་སློབ་གཉེར་གྱི་གོ་སྐབས་གསར་པ་སྤྲོད་རྒྱུ་རེད་ཅེས་ཁྱབ་བསྒྲགས་གནང་འདུག། རྒྱ་ནག་གི་ཞིབ་དཔྱོད་ལྷན་ཁང་གིས་སྤྱི་ཚོགས་དྲ་རྒྱ་ཝེ་པོ་ཐོག་བརྙན་ཐུང་ཞིག་གི་ནང་བོད་དང་ཤིན་ཅང་སོགས་རྒྱ་ནག་གི་དབང་སྒྱུར་འོག་ནས་རང་དབང་འཐབ་རྩོད་བྱེད་མཁན་གྱི་ཤོག་ཁག་ཚོས་རྒྱ་ནག་གི་བརྟན་ལྷིང་དང་འཆམ་མཐུན་ལ་གནོད་སྐྱེལ་གྱི་ཡོད་པ་ཁྱབ་བསྒྲགས་བྱས་འདུག། རྒྱ་ནག་གཞུང་གིས་བརྙན་ཐུང་དེའི་བརྒྱུད་ནས་ད་ལྟ་རྒྱ་ནག་གི་གནས་སྟངས་ལྷིང་འཇགས་ཡོད་པར་བཤད་པ་དང་། རྒྱལ་སྤྱི་དང་རྒྱལ་ནང་གི་དཀའ་རྙོག་རྣམས་རྒྱ་ནག་གི་མཁའ་དབྱིངས་ནས་ཡལ་མེད་པའི་རྐྱེན་གྱིས་ཉིན་ཞིག་རྒྱ་ནག་དེ་རྒྱལ་སྤྱིའི་འཁྲུག་རྩོད་བྱུང་ཡུལ་སི་རི་ཡ་དང་ཨི་རག་ལྟ་བུ་ཆགས་ཉེན་ཡོད་ཅེས་མི་མང་ལ་ཉེན་བརྡ་བཏང་པ་མ་ཟད། ཁ་བྲལ་ལམ་རང་དབང་འཐབ་རྩོད་ཀྱི་རྒྱབ་ཏུ་ཨ་མི་རི་ཀའི་གྲིབ་གཟུགས་མཐོང་རྒྱུ་ཡོད་ཅེས་བཤད་འདུག། བོད་ཀྱི་ཁ་བྲལ་ལམ་འཐབ་རྩོད་མཚོན་པའི་པར་དེ་བོད་དུ་ངོ་རྒོལ་བྱུང་པའི་སྐབས་ཀྱི་པར་ཞིག་བཞག་པ་དེ་དངོས་གནས་ཡིན་མིན་རྩོད་གཞི་ཡོད་པ་རེད། རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་མི་རི་ཀར་སྡང་པོ་ཡོད་པའི་བརྙན་ཐུང་ཁྱབ་བསྒྲགས་དེའི་ནང་། ཁ་དོག་གི་གསར་བརྗེ་ལངས་ཉེན་ཡོད་པར་བརྟེན་མི་མང་གིས་དོགས་ཟོན་བྱེད་དགོས་ཅེས་བཤད་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་རྒྱ་གར་དུ་བྲོས་བྱོལ་དུ་འབྱོར་ཏེ་ཉི་མ་བཅུ་གྲངས་ཤིག་འགྲོ་གི་ཡོད་པ་དང་། ཁོང་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་དམིགས་བསལ་བཅར་འདྲིའི་ལན་འདེབས་གནང་པའི་སྐབས་སུ། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མནར་གཅོད་འོག་བཀྲོངས་པ་མ་ཟད། སྲོལ་རྒྱུན་བོད་བརྒྱུད་ནང་བསྟན་གྱི་འདས་མཆོད་ཀྱི་ཆོ་ག་ཕྱག་ལེན་བྱེད་མི་བཅུག་པའི་གནས་སྟངས་དང་། ཁོང་གཙོས་པའི་ནང་མི་སྤུན་ཉེ་ཚོས་ཐད་ཀར་རྒྱ་ནག་གཞུང་གི་དཔོན་རིགས་ལ་ཇི་ལྟར་གདོང་ལེན་བྱས་པའི་སྐོར་གསུངས་ཡོད་པ་རེད། དེའི་རིང་རོའི་ཊར་གསར་ཁང་ལ་གཟའ་ཉི་མའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཞིང་གཤེགས་སྤྲུལ་སྐུའི་སྐོར་ལན་འདེབས་བྱས་འདུག་པས། རྒྱ་ནག་ནི་ཁྲིམས་ཀྱི་དབང་སྒྱུར་འོག་ཡོད་པའི་རྒྱལ་ཁབ་ཞིག་ཡིན། བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་འཇུག་བྱེད་སྐབས་ཁོང་གི་ཁྲིམས་ལུགས་ཐོབ་ཐང་འབྲེལ་ཡོད་ཁྲིམས་ལུགས་ལྟར་སྲུང་སྐྱོབ་བྱས་ཡོད་ཅེས་བཤད་འདུག། བདུན་ཕྲག་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཞིང་གཤེགས་སྤྲུལ་སྐུའི་ཚ་མོ་དང་ཐུག་འཕྲད་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཉི་མ་ལྷ་མོ་ལགས་ཐུག་འཕྲད་གནང་འདུག་ལ། ཉི་མ་ལྷ་མོ་ལགས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕྱིན་ཏེ་སྤྱི་འཐུས་རྒྱུན་ལས་རྣམས་དང་ཐུག་འདུག། གཟའ་ལྷག་པའི་ཉིན་བྱང་ཀོ་རི་ཡས་ཉི་ཧོང་ཉེ་འགྲམ་གྱི་མཚོ་རྒྱུད་དུ་མེ་ཤུགས་འཕུར་མདའ་འཕངས་ཡོད་པའི་སྐོར་ལྷོ་ཀོ་རི་ཡའི་གཞུང་གིས་གནས་ཚུལ་སྤེལ་འདུག། ལྷོ་ཀོ་རི་ཡའི་གཅིག་སྒྲིལ་ལྷན་ཁང་གི་མགྲིན་ཚབ་པས་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་ཡི་རྩལ་ངོམ་སྟེ། ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་གཏོང་རྒྱུ། ཡང་ན་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་བསམ་ཚུལ་འདྲ་མིན་བརྒྱུད་སྐུལ་བྱེད་རྒྱུའི་ཀུན་སློང་བཅངས་ཡོད་སྲིད་པ་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་དམག་སྡེ་བཀོད་འདོམས་ཁང་གིས་བྱང་ཀོ་རི་ཡས་དུས་གཅིག་ལ་མེ་ཤུགས་འཕུར་མདའ་གཉིས་འཕངས་པ་ནས་གཅིག་འཕྲལ་དུ་འཕྲོ་བརླག་ཤོར་བ་དང་། གཉིས་པ་དེ་ལམ་ལྷོངས་ཕྱིན་ཡོད་པ་མྱུལ་ཞིབ་བརྒྱུད་ནས་ཤེས་ཐུབ་ཡོད་པ་རེད། གཞུང་གི་ལས་བྱེད་པས་བཤད་དོན་ལྟར་ན། རྒྱང་འབྲིང་བར་སྙོབ་པའི་མེ་ཤུགས་འཕུར་མདའ་དེ་གཟའ་ལྷག་པའི་ཞོགས་པར་བྱང་ཀོ་རི་ཡའི་ནུབ་ཕྱོགས་ཞིང་ཆེན་ཞིག་ནས་འཕངས་ཏེ། རྒྱང་ཐག་ཀི་ལོ་མི་ཊར་1000ལྷག་བརྒལ་ཏེ་ཉི་ཧོང་འགྲམ་གྱི་རྒྱ་མཚོའི་ནང་ལྷུང་ཡོད་པ་རེད། རྒྱལ་ས་ཊོ་ཀྱོ་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་སུ་གསར་འགོད་ལྷན་ཚོགས་བསྐོངས་པ་བརྒྱུད་ནས། སྲིད་བློན་ཨ་བེ་ཡིས་བྱང་ཀོ་རི་ཡའི་བྱེད་སྟངས་ལ་སྐྱོན་འཛུགས་གནང་འདུག། 排他経済水域に落下したとみられ。 བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་དེ་ཉི་ཧོང་གི་དམིགས་བསལ་དཔལ་འབྱོར་ས་ཁུལ་དུ་ལྷུང་ཡོད་པར་བརྟེན། ཉི་ཧོང་གི་རྒྱལ་སྲུང་ལ་ཉེན་བརྡ་ཚབས་ཆེན་བཟོས་པ་རེད། ངོས་ཀྱིས་མཐའ་གཅིག་ཏུ་བྱང་ཀོ་རི་ཡའི་བྱེད་སྟངས་ལ་སྐྱོན་འཛུགས་བྱེད་ཀྱི་ཡོད། བྱེད་སྟངས་དེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གྲོས་ཆོད་རྩིས་མེད་བཏང་པ་རེད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་ཨ་མི་རི་ཀས་འཕྲལ་དུ་བྱང་ཀོ་རི་ཡའི་དཀྲུག་རྐྱེན་སློང་གཞིའི་བྱ་སྤྱོད་རིགས་ལ་ཨ་རི་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ནང་སྲུང་སྐྱོབ་བྱེད་རྒྱུར་གྲ་སྒྲིག་ཨང་གསར་ཡོད་ཅེས་བརྗོད་འདུག། འཛམ་གླིང་གི་རང་བཙན་རྒྱལ་ཁབ་གསར་ཤོས་གྲས་ལྷོ་སུ་དཱན་གྱི་ནང་འཁྲུག་སྡུག་ཏུ་ཕྱིན་ཏེ། ཞི་བའི་མི་སེར་གྱི་འཚོ་གནས་ལ་དཀའ་ངལ་འཕྲད་བཞིན་པར་བརྟེན། ཁྱིམ་མཚེས་རྒྱལ་ཁབ་ནང་སྐྱབས་བཅོལ་བ་མང་པོ་འབྱོར་བཞིན་པ་རེད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་འདས་པའི་ཉིན་10འི་ནང་ཨ་ཧྥེ་རི་ཁའི་རྒྱལ་ཁབ་ལྷོ་སུ་དཱན་གྱི་རྒྱལ་ས་ཇུ་པ་ནང་གཞུང་དམག་དང་གྱེན་ལོག་དམག་དབར་འཁྲུག་འཛིང་བྱུང་སྟེ་བདུན་ཕྲག་གསུམ་ཕྱིན་ཡོད་པ་དང་། ཡུ་གན་ཌ་ནང་སྐྱབས་བཅོལ་བ་འབྱོར་རྒྱུ་ལྡབ་10མང་དུ་ཕྱིན་ཡོད་རེད་ཅེས་བརྗོད་འདུག། Looting villages, murdering civilians. ད་དུང་འཁྲུག་འཛིང་ཁྲོད་གོ་དམག་ཡོད་པའི་སྡེ་ཁག་ཅིག་གིས་མི་མང་ས་ནས་འཕྲོག་བཅོམ་བྱེད་བཞིན་པའི་སྐོར་སྐྱབས་བཅོལ་དུ་འབྱོར་མཁན་ཚོས་བཤད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།